སྤྱོད་འཇུག་འཛིན་གྲྭ་ནས་ང་ཞུགས་མཁན་བླ་མ་གཙོས་པའི་ཚོགས་མི་ཡོངས་རྫོགས་ཞབས་སྣ་ལེན་འཚམས་འདྲི་བཀྲ་ཤིས་བདེ་ལེགས་ནིང་ཞོགས་པ་བདེ་ལེགས་ངས་ཞུས་འདུག་གཅིག་ད་དེ་ང་དང་སྤྱོད་འཇུག་གི་སློབ་ཚན་དངོས་གཞི་ཅིག་ད་དེ་ཞིག་དབུ་ཚོགས་མར་ཉན་མཁན་ཡོད་ཡིན་པོར། ད་ཨི་ཅག་པོ་ལས་དང་ཤོམ་ངའི་ཞུ་སོང་ངོ་དོ་ཡིན་པོར། ང་དང་ན་ད་ཅེ་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ངས་ཡ་དབུ་ཚོགས་ཤོ་ལོ་ཀ་ཐིག་ཅིག་གང་བྱ་ཡ་ངོ་སྤྲོད་དེ་ཞུ་སོང་པོར། ད་ཨི་ག་ཡ་ནི་ཉན་ན་ད་ང་དང་སྤྱོད་འཇུག་ལེའུ་ཅི་ནོ་མེ་སྤྱོད་འཇུག་ད་ཅབ་ཊར་ལེའུ་ཉན་ན་ཅབ་ཊར་ངོ་དོ་ཅི་ནོ་གོ་ཨི་ཅི་གང་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཉིད་ཨི་ད་ད་ཤོ་ལོ་ཀ་ཐི་ཡང་མེད་ན་ཚིགས་བཅད་ཐི་ཡང་མེད་ན་ཨི་ཀམ་བླི་དི་ནི་མེ་འོ་ཨི་ནེང་ཅེ་དུས་དུ་ཡིན་ཉེ། ད་ཨི་ཅི་དུས་ལུགས་དུས་དང་ཅི་ག་ཡ་ནི་ཉན་ན་ལེའུ་དང་པོ་ང་དང་ད་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ། ད་ང་དང་ཨུ་ད་ད་མོག་ཏོ་དགེ་འདུན་ལྷན་ཚོགས་ཟེར་པར་ཆས་ཉིད་གོ་གི་དཔེ་ཆ་ནེང་ཅེ་ག་ཡ་ནི་ཉན་ན་ཕན་ཡོན་གྱི་ལེའུ། བཤགས་པའི་ལེའུ། སེམས་བཟུང་བའི་ལེའུ་ཉེ་ཨུ་གསུམ་ནི་མེ་འོ་གསུམ་ཅི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཉེ་འོ་ཨི་ནེང་ཅེ་ཡར་དུས་དུ་ཡིན་ཉེ། ཨི་ཅིག་སྐྱེས་པ་ཉམས་པ་མེད་པ་ཡང་ཉོ་ཅི། ཨི་ཅིག་ཞུ་གོ་བག་ཡོད་ཀྱི་ལེའུ། ཤེས་བཞིན་གྱི་ལེའུ། བཟོད་པའི་ལེའུ། བརྩོན་འགྲུས་ཀྱི་ལེའུ་ཉེ་ཨི་ལེའུ་བླི་ཅི་ཅབ་ཊར་བླི་ཅི། སྐྱེས་པ་ཉམས་པ་མེད་པ་ཡང་ཉོ་འོ་ནེང་ཅེ་དུས་དུ་ཉེ། ཨི་ཅིག་བསམ་གཏན་གྱི་ལེའུ། ཤེས་རབ་ཀྱི་ལེའུ། ད་ཤོ་ཏི་སི་ཨུ་བསྔོ་བ་ལེའུ་ཅི་ཡར་དུས་དུམ་ཉེ་ཤེས་དུ་ཤིན་དར་ད་ཤོ་ཏི་སི་མུ་དུས་དུམ་ཉེ་དུ་ཤིན་དར་ད་ང་དང་ཨུ་དུས་ཡ་ཙི་ཡ་མཐོང་བ་ཡིན་ན་ཨི་ཅིག་གོང་ནས་གོང་དུ་འཕེལ་བར་ཤོག་ཉེ་ནེང་ཅེ་ཨུ་དུས་དུ་ཉེ་ད་དུས་དུ་དུས་དུ་ཉག་པོ་སི་ཉེ་དུ་ཉེ་ན། ད་དུ་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཉེ་ཨུ་ཀི་ཀམ་བླི་ནེ་ཀམ་ནེ་ཅེ་སི་སི་ཤེ་ཏུ་ཉེ་པོ་ལས་ད་ལྟ་སྤྱོད་འཇུག་ནེ་ང་ཕན་ཡོན་གྱི་ལེའུ་ནིང་བཤགས་པའི་ལེའུ་སེམས་བཟུང་བའི་ལེའུ་གསུམ་ནེ་ང་ཤད་ཉེ་གུ་ཅིག་དོན་དག་གང་ཅི་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཉོ་ཨིད་ནེང་ཅེ་ཨི་དོན་དག་གང་ཨིད་ནེང་ཅེ་ཚང་བཟོ་གོ་ནོ་ཉེ། ཅིག་ཞུགས་གོ་ཞུགས་པ་ལེའུ་བླི་ཅི་སྐྱེས་པ་ཉམས་པ་མེད་པ་ཡང་ཉོ་འོ་ནེང་ཅེ་ཚང་འདུག་ཉེ། ཨི་ཅིག་ཞུགས་ལེའུ་ལྷག་མ་གསུམ་ཅི་གོང་ནས་གོང་དུ་འཕེལ་བར་ཤོག་ཉོ་འོ་དོན་དག་ཨུད་ནེང་ཅོ་གེ་འདུག་ཉེ་དུ་མེད། ད་ཡང་ཅག་པོ་ཐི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 ་ཡ་ཞུ་མོ་སོ་ཡ་ཡ་ང་དང་ད་སྤྱོད་འཇུག་སློབ་སྦྱོང་ཡ་ཡ་རིམ་ཡ་རིམ་ཡ་ཡ་ཅིག་ང་དང་ཡ་ཀན་གེ་ཡུམ་པས། ད་ཡིན་ན་ཡང་ང་དང་ད་ལྟ་ཨུ་ཤོ་ལོ་ཀ་ཐི་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཉོ་ཨི་ཅིག་དོན་དག་དེ་ཞུ་སོ་ཡིན་ན། ད་དང་ཤོམ་ཞུ་སོང་བ་དོ་ཡིན་པོར་བྱང་ཆུབ་ཉག་པོ་ལས་བྱང་ཉེ་ན་སྐྱོན་ཐམས་ཅད་སེལ་འུ་རེ་ང་དང་སྐྱོན་ཐི་ད་བྱང་ཉག་པོ་ལས་མོ་ནོ་ཅོ་སོ་ཉོག་ཙི་ལ་ཡིན་མེད་ད། ད་ཟི་མོ་ནོ་ཅོ་སོ་ལ་ཉག་པོ་ལས་སྐྱོན་ང་དང་ད་ཅིག་འདོད་ཆགས་ཞེ་སྡང་གཏི་མུག་ཡིན་པོ་རེ་ཅིག་ད་འདོད་ཆགས་ཞེ་སྡང་གཏི་མུག་ཉག་པོ་ལས་ཁོང་ཙི་ཡུག་ཡིན་པོ་རེ་ཕྲག་དོག་ཡ་ཡུག་ཡིན་པོ་རེ་ཅིག་ང་དང་ཐི་ཐི་ཅ་ལ་ནི་ཨུམ་དུ་ཟི་ག་ཡིན་ན་ཆགས་པ་སྐྱེ་གི་ད་ཡིན་རྒྱུ་ད་ང་དང་མོ་གོ་སོ་རིགས་གང་ཐོར་སྤང་ཡ། ཅིག་གོ་སོ་རིགས་ཡོན་ཏན་གང་ཚུར་ཐབས་པོ་བས་སེ་བྱང་ཆུབ་ཉེ་ཅིག་བྱང་ཆུབ་ནིང་སངས་རྒྱས་ཉོ་ཐི་རང་ཡིན་ཉེ་ཞུས་མེད་དང་ཤོམ། ད་ཨི་སེམས་མཆོག་ཉག་པོ་ལས་ཨི་ཐོབ་ན་བསམ་མི་ཨི་ཐོབ་རྒྱུ། ད་ང་དང་སངས་རྒྱས་ཡུག་བསམ་ཉེ་ན་རུང་པོར་ཡང་མིན་ན་བྱང་ཆུབ་ཐོབ་རྒྱུ་ཨུ་རེ། འོ་ཨི་ཅིག་སེམས་ཅི་ད་ཨི་སེམས་ཅི་ད་ང་དང་ད་སེམས་བཟང་གཡོར་དེ་ནོམ་བཞིན་ད་རེ་སེམས་བཟང་ནས་དྲག་ཐ་མཆོག་ཉག་པོ་ལས། དྲག་ཐ་ངོ་དོ་ཅི་ཡ་ཨི་ཟི་ལོ་ཉག་པོ་ལས་ད་སེམས་ནས་ད་ང་དང་ད་ནོར་བུ་ངོ་དོ་དེ་ཡིན་པོ་རིན་པོ་ཆེ་ངོ་དོ་དེ་ཡིན་ཉེ། འོ་ཨི་ཅི་ད་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཉག་པོ་ལས་ཨི་ད་སེམས་ཅི་སྐྱེད་མ་ཏི་གན་སུ་ནོ་ཡིན་ན་ཨིད་ན་གང་བྱ་ཨིད་སེམས་ཨིད་སྐྱེད་ཏེའུ་ཤོ་ཉེ་ད་དོག་མདོར་བསྡུས་ཡ་ཞུ་སུ་ཡིན་ན་སི་ཉེ་དུ་ཉེ་ན་ང་དང་མི་སེམས་བཟང་མོ་ནོ་མི་ཁོང་ཙི་ཕྲག་དོག་ད་སེམས་ངན་པ་ཤ་ད་ཡ་སུ་ཀན་ཅི་ནང་ཤ་ཨི་ཅིག་སེམས་བཟང་དེ་སྐྱེ་སུ་ཤོ་ཉེ་འོ་ཨིད་ད་ཀམ་ནེ་ཅིག་དོན་དག་ཨི་ཅི་ཡ། འོ་ཨི་ད་སེམས་སྐྱེ་ལུགས་སྐྱེ་སྟངས་ནི་བྱང་ཆུབ་སེམས་ཉིད་ནི་ཟི་ལོ་ཨི་ཅི་ག་ཡ་སྐྱེ་གོ་སུ་ལོ་ཉག་པོ་ལ་ཨི་ཅི་ང་ད་སྤྱོད་འཇུག་ནས་ང་ཡིན་ན་ཕན་ཡོན་གྱི་ལེའུ་བཤགས་པའི་ལེའུ་སེམས་བསྲུང་བའི་ལེའུ་ཉེ་འོ་གསུམ་ནས་ཅི་བཤད་དུ་ཉེ། བས་ནི་མེད། ཨི་ཅི་ཚིག་གསུམ་པ་ཅི་སྐྱེས་པ་ཉམས་པ་མེད་པ་ཡང་ཉག་པོ་ལས། བྱང་ཆུབ་ཀྱི་སེམས་མེ་སྐྱེ་སོ་ནང་ཤ་སྐྱེ་ཡ་ཅི་སྐྱེ་ཚར་རུ་ནང་ཡིན་ན་དེ་ང་དང་ད་སངས་རྒྱས་དགོས་ནི་བསམ་ཡ་ཨུམ་དུན་སེམས་འདི་ནོ་ཡིན་ན་རང་ཞུགས་དེ་ད་ཡི་ག་སངས་རྒྱས་ཡུག་དོན་དག་ལས་ཀ་ཡ་ཅིག་ཨུམ་དུན་ཡ་འཁོར་བུ་ལས་དེ་ང་དང་སེམས་ཤུགས་ཆག་ལང་གི་ཡ་དེ་བྱང་ཆུབ་ཀྱི་སེམས་ཅིག་ཉམས་ལང་གི་ཉེན་ཁ་ནོ་མེ་རེ། འོ་ཨི་ཅི་ནས་བྱང་ཆུབ་སེམས་ཅེ་ད་མ་ཉམས་པོ་ཤོག་ཉེ། ད་ཨི་མ་ཉམས་པོ་ལས་ཨི་ཅིག་མ་ཉམས་རྒྱུ་ད་ང་དང་པྲེག་ཊིས་ངོ་ཐོག་ཡ་ད་ཉམས་ལེན་ངོ་ཐོག་ག་ཡ་ཡག་པོ་སོང་ཉེ་ན་ཨི་ཅིག་བག་ཡོད་ཀྱི་ལེའུ། ཤེས་བཞིན་གྱི་ལེའུ། བཟོད་པའི་ལེའུ། བརྩོན་འགྲུས་ལེའུ་ཉེ། འོ་ཨི་ནང་ཅེ་ད་ང་དང་བྱང་ཆུབ་སེམས་ང་དང་ཞིག་ཐབས་ཚ་རུག་ཞུ་ཅེ་ཨི་ཅིག་བྱང་ཆུབ་སེམས་ལྟ་བ་མ་ཉམས་རྒྱུ་ཅེ་ང་དང་ཡི་ད་སེམས་ག་ཡ་བསམ་བློ་ཐོང་དགོས་སོང་། འོ་ཨི་ཅིག་སྐོར་ཅེ་འུ་ལེའུ་བླི་ནས་ཅེ་བཤད་འདུག་ཉེ། ཨི་ཅིག་གོང་ནས་གོང་དུ་འཕེལ་བར་ཤོག་ཉེ། ད་བྱང་ཆུབ་ཀྱི་སེམས་མ་ཉམས་པོ་ཡ་བཟོ་དགོས་ཟེར་མི་གི་དུམ་ཨི་སེམས་ཀྱི་ལྟ་བ་ཡར་རྒྱས་ཡར་ཐོང་དགོས་སོ་མེད། ཨི་ཅིག་ཡར་རྒྱས་ཐོང་དགོས་སོ་བས་ཨི་ཅིག་ད་ཡར་རྒྱས་ར་སོ་ཤོག་ཉེ། ད་གོང་ནས་གོང་དུ་འཕེལ་བར་ཤོག་ཉེ་གོ་ལ་ཨི་ཅིག་སེམས་ཀྱི་ལྟ་བ་ཡར་ཡོན་ཏན་ཡར་ནས་ཡར་ཡར་རྒྱས་གི་ཡོད་ཤོག་ཉེ། ད་ཨི་ཅིག་ཡར་རྒྱས་གི་པོ་ལས་དེ་ང་དང་སེམས་སྦྱང་དགོས་སོ་མེད། ཨི་སྦྱང་ན་ཅིག་ག་ཅི་ནོ་ཉེ་གོ་ལས་ཨི་ཅིག་བསམ་གཏན་གྱི་ལེའུ་ནི་ཤེས་རབ་ཀྱི་ལེའུ་ཨི་ཅིག་ད་བསྔོ་བའི་ལེའུ་ནས་ང་ད་འུ་ཡ་ཡ་འུ་ཡ་བཤད་དོ་ཡིན་ཉེ། འོ་ཨི་ཅིག་དོན་དག་ཨི་ཅིག་ད་ད་ཆུམ་ཞུ་སོ་ཅི། ཡིད་ངོ་ཐོ་དེ་ནི། འོ་ཨི་ཅིག་ད་དཔེ་ཆ་ཕེག་པ་ནམ་བར་1་ཅེ། དཔེ་ཆ་མཚན་ད་དཔེ་ནང་དཔེ་ཆ་མིང་ཅིག་བའི་བྲུས་ནོ་བ་རེད། ད་ཕྱི་ན་འུ་ནས་ཚོ་གསལ་བཤད་དེ་ཞུ་དགོས་སུ་ག་ཡན་ཟིན་ནི་ཡིན་ན་ད་ལྟ་ང་དང་འུ་དཔེ་ཆ་ནས་ཚོ་ན་ཐ་ཅེ་ག་ཡན་ནི་ཡིན་ན་རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཨ་བ་ཏཱ་ར། བོད་སྐད་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཉེ། འུ་པར་ནས་ང་འུ་ཡན་ནི་མེད། འུ་ཧ་ལམ་འདི་ཡིག་ལོག་སྐྱོ་གི་ཡུག་ཆོ་ནི་ཡིག་ཧ་ལམ་འདི་ཆ་འདུག་ཆ་ཆ་ནི་ཉེ་ཞུ་ཡུག་ཡིན། ད་ག་ཅེ་ཆ་ནི་ཡིན་ན་རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཉེ་ནི་མེད་ས་ཏྭ། འོ་ས་ཏྭ་ནི་ཨི་ཞུ་ཅེ་ཨ་བ་ཏཱ་ར་ཉེ་ནི་མེད། འོ་ཨི་བྲེ་ཅེ་ཅཱ་ར་ཡ་ཉེ་ཨི་ཐི་ཚུར་གོ་ནི་ཟིན་ཉེ་ན་ཅཱ་ར་ཡ་ཉོ་ཅི་ག་ཡ་ཉེ་ན། ཙ་དེ་ཡ་ཨི་ཅིག་ར་དེ་ཡ་ཨི་ཅིག་ཡ་ཏ། ར་ཡ་ཏ་ཡ་ཉེ་གོ་སོ་མེ་ཡ་ཏ་དེ་ཨི་ཐི་ཚུར་ཆེར་དེ་ཉེ་ཞུ་ཡུག་ཡིན། ངས་མ་ཚ་ད་ལྟ་ཞུ་ཅི་ཨི་ཅིག་བྲུས་ཡ་པར་ཆེ་མཐོང་དེ། ཨི་ཅིག་ཞུ་ཅི་དེ་བོད་སྐད་དུ་ཉེ་ནི་མེ་བོད་སྐད་དུ་ཞུ་ཅི་དེ། བོད་སྐད་དུ་སངས་རྒྱས་དང་ཉོ་ཨི་བྲེ་ཅི་དེ་ཟི་གོ་ནི་ཉེ་ན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཉེ། བ་ཡ་བཏགས་བྱ་ང་བྱང་། ཆ་ཞབས་ཀྱུ་ཆུ་བ་ཆུབ། ས་འགྲེང་བུ་སེ་མ་ས་སེམས། ད་འོ་པ་འ་གི་གུ་འི། སེམས་དཔའི། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད། པ་ལ་འ་འོ་ཇ་ཞབས་ཀྱུ་ཇུ་ག་འཇུག་པ་ཉེ། འུ་ད་ལྟ་ཆ་དེ་ཉེ་ཞུ་ཡུག་ཡིན། ད་འུ་ཟི་ཉེ་དུ་ཉེ་ན། སྤྱིར་བཏང་ང་དང་ད་དཔེ་ཆ་ཟི་ན་མ་ཚ་དེ་ག་ད་དཔེ་ཆ་ཚུར་བསྒྱུར་ཉེ་འུ་ཡིན་པས། ད་རྒྱ་གར་ནས་ཚུར་ན་རྒྱ་གར་ད་འུ་སྤྱོད་འཇུག་ཚོའི་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་སི་སཾ་སྐྲྀཏ་སྐད་ཀ་བྲུས་ཉེ་འུ་མེ། འོ་ད་ང་དང་ཚུར་བོད་སྐད་ཀ་བསྒྱུར་བུ་ལས། ཅིག་རྩེ་བྱེད་ད། བེ་ནང་མེང་ཅི་བོད་སྐད་སི་ཉེ་སཾ་སྐྲྀཏ་སྐད་ཀ་རང་ཉིད་དུམ་ད། ཡིད་ཉིག་པོ་ལས། རྒྱ་གར་སྐད་དུ་ཉག་པོ་འུ་རྒྱ་གར་ཚུ་ང་དང་ད་རྒྱ་གར་སྐད་ནས་ང་ཧིན་དི་སྐད་ཡིན་པོ་རུ་ཨི་ཅིག་ད་སྐད་ཡོར་ཡོར་ནོམ་རེད། ད་ང་དང་དཔེ་ཆ་ནས་ང་ཤ་བཏང་ཡག་པོ་ཡིན་ན། ཨི་ཅིག་རྒྱ་གར་སི་ཉེ་སཾ་སྐྲྀ་ཏའི་སྐད། ཡུལ་མི་རང་བཞིན་པའི་སྐད། ཡུལ་དབུས་ཀྱི་སྐད། ཤ་ཟའི་སྐད་ཉེ་ལ་འུམ་དུ་ན་ཁ་བླི་རོ་དུ་མེ། འོ་ཨིད་ནེང་ད་ང་དང་སཾ་སྐྲྀ་ཏའི་སྐད་ཉོ་ཅི་ཨིད་ཅི་གོ་གོ་སུམ་ད་རྒྱ་གར་སྐད་ཉག་པོ་ད་དེ་ནུ་ང་དང་བེད་སྤྱོད་ཐོང་ཧིན་དི་སྐད་དེ་མེ་ནོ་ཡ། སཾ་སྐྲྀ་ཏ་སྐད་ཅི་ཡ། ཨི་ཅིག་ཨིད་སཾ་སྐྲྀ་ཏ་སྐད་ག་ང་དང་ཨུད་དཔེ་ཆ་ཚུ་ཞིག་མེང་ཟི་ཉེ་དུ་ཉག་པོ་ལས་བོ་དྷི་ས་ཏྭ་ཅཱ་ར་ཡ་ཨ་བ་ཏཱ་ར་ཉེ་འུ་རེ་ཨིད་ཉེ་དུ་ཉེ། ད་ཨིད་ཚུར་བོད་སྐད་དུ་ཉག་པོ་ལས་ཨིད་ཚུར་བོད་སྐད་ག་བསྒྱུར་རོ་ཡིན་ན་ཨི་ཅིག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཉེ་འོ་ཨིད་འོང་དུ་ཉེ། ད་ཨིད་ག་ཡ་འོང་དུ་ལོ་ཉག་པོ་ལས་བོ་དྷི་ཉེ་ན་བྱང་ཆུབ་ཉེ་རེ། བོ་དྷི་ཉག་པོ་ལས་བྱང་ཆུབ་ཡ། ཨི་ཅིག་ས་ཏྭ་ཉག་པོ་ལས་ས་ཏྭ་ཉེ་ན་རུམ་ཡང་མེད་ན་ས་ཏྭ་ཉེ་ན་ཨིད་ཉག་པོ་ལས་ཟི་ཉེ་དུ་ཉེ་ན་སེམས་དཔའ་ཉེ་དུ་ཉེ། ཨི་ཅིག་ཙཱ་ར་ཡ་ཉོ་ཅི་སྤྱོད་པ། ཨི་ཅིག་ཨ་བ་ཏཱ་ར་ཉག་པོ་ལས་འཇུག་པ། ཉག་པོ་ལས་ད་ཨིད་གང་ཚུར་སྡོམ་ཐོང་བ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཉེ་འོ་ཨིད་ཤོང་དུ་ཉེ་བོད་སྐད་ཀ། ད་ཨི་ཅིག་ཞུ་ཅེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཉོ་ནུ་མེ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཉེ་ཨུད་ཀམ་ཚུ། ཟི་ཉེ་དུ་ཉེ་ན། སངས་རྒྱས་ཉེ་ན་ང་དང་ད་བྱང་ཆུབ་ནི་སངས་རྒྱས་ད་གང་པའི་ཁྱེད་ནོ་རང་ཡིན་པོར། ཨི་ཅིག་སངས་རྒྱས་ནི་བྱང་ཆུབ་སེམས་དཔའ་ཉག་པོ་ལས་ད་ང་དང་སངས་རྒྱས་ཡུག་དོན་དག་ག་ཨི་ཅིག་བྱང་ཆུབ་ག་སེམས་བསྐྱེད་བྱང་ཆུབ་སེམས་ཉོ་ཅི་ད་ང་དང་བྱང་ཆུབ་སེམས་ཉེན་ཟེར་ལོ་ཉག་པོ་ད་ཞུ་ང་དང་འུ་ཚོ་མ་འོང་ཡིན་མེད། འོང་ཨི་ད། མདོར་བསྡུས་ཡ་ཞུ་ཐོང་བ་ཡིན་ན་ངས་སངས་རྒྱས་དགོས་ནི་ཤོག་ངས་བསམ་རྒྱུ་སེམས་འདི་ནོམ་པས་ངས་སེམས་ཅན་གཞན་མ་ཞིག་ཕན་ཐོགས་རྒྱུ་དོན་དག་ཅེ་ཞིག་ངས་སངས་རྒྱས་དགོས་ནི་ངས་ང་ནང་སྐྱིད་ར་རྒྱུ་དོན་དག་ཅེ་མེ་ནོ་ཡ། ཞིག་སེམས་ཅན་ཉེ་ནིང་ཞིག་སེམས་ཅན་གང་སྐྱིད་གོ་སོ་ཞིག་ནིང་སྡུག་མོ་སོ་པླི་རང་ནི་ངས་ཤིན་ད་རེ་ངས་ཉེ་ན་ང་ནང་ཐིལ་ལི་མོན། སེམས་ཅན་གཞན་པ་ཉག་པོ་ལས་ད་ང་དང་ག་རང་མ་ཐབ་པོ་ཡ་ནི་ཨི་ཅག་པོ་ལས་ཉུང་ཤོས་ནི་མང་ཤོས་ཡ་ན་མང་ཤོས་ཀྱི་འཐེན་ཤོས་ཡིན་པོར་བེར་སྐྱིད་དེ་ར་ན་ངའི་སྐྱིད་ར་ཡིན་པོར་ངས་ད་བསམ་བློ་ཨུམ་དུན་དེ་ངས་མཐོང་ཡ་ཡ་ཅིག་གཞན་པ་ཞིག་སྐྱིད་ར་ཡུག་སྐྱིད་ར་ཡུག་དོན་དག་ངས་ད་ ད་སྐྱིད་རེ་རྒྱུག་གོ་ཞིག་ངས་ཟི་ཡག་པོ་ནི་ངས་བེར་ཞིག་ཕན་ཐོགས་དགོས་ནི། ད་ངས་ཕན་ཐོགས་པོ་ལས་ངས་ཞིག་ཕན་ཐོགས་ཡུག་ད་ལྟ་ངས་ཞིག་ནུས་པ་ནད་པ་ཉན་ན་མོ་ནོ། ད་ངས་ཞིག་ཕན་ཐོགས་ཡུག་ནུས་པ་གེ་ཞིག་ཐབས་ལོ་ཉག་པོ་ལ་ངས་སངས་རྒྱས་ན་ཞིག་ངས་གཞན་མ་ནང་ཞིག་ཕན་ཐོགས་ཡུག་ནུས་པ་ཐབས་པག་ནི་ངས། ད་ཨིད་བསམ་མཐོང་ཡ་ཨོ་ད་ངས་གཞན་མ་ཞིག་ཕན་ཐོགས་ཡུག་དོན་དག་ཅིག་ངས་སངས་རྒྱས་དགོས་ནི་ཤོ་བསམ་ཨུམ་དུན་སེམས་འདི་ནོམ་པས་ཨོ་ཨིད་ཅི་བྱང་ཆུབ་སེམས་ངས་ཨིད་ཅི། དོན་དག་བྱས་ད་ཨིད་སེམས་ཅིག་སྐྱེད་དེ་ཡ་ཨི་ཅིག་དོན་དག་ད་ང་དང་ད་ལས་ཀ་ཡ་འཁོར་གང་ཅི་ཤེས་བྱང་ཆུབ་སེམས་དཔའ་ཉེ་དུ་མེ་རེ། ཨོ་ད་སངས་རྒྱས་ནིང་བྱང་ཆུབ་སེམས་དཔའ་གང་བྱ་ཨི་ཅིག་ངས་དེ་ཕྱག་འཚལ་དུ་ཡིན། ངས་ད་ཕྱག་འཚལ་དུ་ཉག་པོ་ལས་ངས་གུས་ཞབས་ཡ་དུ་ཡིན། ངས་ཡིན་ན་ཞེ་བསྟོད་པ་ཕུལ་དུ་ཡིན། ངས་ཡིན་ན་ཞེ་ད་ལུས་ངག་ཡིད་གསུམ་གང་བོ་ཐོག་ངས་ཡིན་ན་ཞེ་ཡ་ད། ཟིན་ཡོ་གུས་ཞབས་ཡ་དུ་ཉོག་ཙི་ལ་ཡིན། ད་ཨིད་ད་ལྟ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཉོག་ཨིད། ད་ཨི་ཚིག་བཅུ་ཉོག་གསུངས་པས་ད་ཨུད་ཀམ་ཙུ། སྤྱོད་འཇུག་བེ་ནང་དངོས་གནས་ཚིག་བ་ཡིན་ན་ཚིག་མེད་ནས་ངེས་ད་ཨི་ང་དང་ད་ལྟ། སཾ་སྐྲྀ་ཏིག་ཚུར་ད་ལྟ་བསྒྱུར་རུམ་ཉེ་ཤོ་གསུངས་པས་སཾ་སྐྲྀ་ཏིག་ཚུར་བོད་སྐད་ཀ་བསྒྱུར་པུར་ལས་ཅིག་ང་དང་པཎྜི་ཏ་ཉོག་གསུངས་པས་ད་པཎྜི་ཏ་ནི་ལོ་ཙཱ་བ་ནི་ཅིག་བེར་བ་ནང་ངེ་ཅིག་དཔེ་ཅིག་རྩེ་ག་དབུ་ཡ་ཚུར་ཉིག་གུ་ཡིན་པོར་ངེས་ད་ཨི་ཚུར་ཉིག་གུ་ཅེ། གཅིག་དང་བེ་དང་ངེ་གཅིག་དག་ད་རང་ངེ་བསམ་བསམ་ནིང་ངེ་ཅིག་རང་ངེ་བེ་ནང་ཚི་བསམ་མོ་དུ་བའི་ཚུར་དུ་བ་ཉན་ཨིད་མེན་ཨིད་ག་ཡ་ཉན་ད་ན་ག་ཡིན་ན་དཔེ་ཆ་ནང་ཚུར་ད་སཾ་སྐྲྀ་ཏ་དཔེ་ཆ་ནང་ཚུར་བོད་སྐད་ཀ་བསྒྱུར་བུ་ལས་རྒྱལ་ནིང་ཨིད་ན་གང་ཟེར་ཁྲིམས་གཅོད་ཡ་ཁྲིམས་གཅོད་ཡ་ཅིག་དཔེ་ཆ་ཨིད་དང་དཔེ་ཆ་བསྒྱུར་དུ་ཡིན་ན་དཔེ་ཆ་རྩེ་ག་ཅིག་སངས་རྒྱས་ནི་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཉེ་ལར་ཨི་ཅིག་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཉེ་ལར་ཨི་ཅིག་དེ། ཟི་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཉེ་ཡུག་ནིང་ཨི་ཅིག་དེ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཉེ་ཡུག་ནིང་ཨི་ཅིག་ཐི་ཟི་ལ་ད་ང་ནི་ཨོ་ཨི་ཅིག་ཡག་པོ་ལ་ད་ཨུ་ཡ་ཨུ་ཡ་ཡ་ཡ་ཨི་ཅིག་བུ་གོ་སུམ་ཉེ་ཨུ་ཡ་སྣང་ངོ་མེ་ད་ཨི་བུ་གོ་སུམ་ཉེ་ཨི་སྣང་ངོ་ཅི་ཤ་མེང་ཟིན་ཉེ་དུ་ལ་ཉེ་ན་འགྱུར་ཕྱག་ཉེ་དུ་ཉེ་ཨུ་རེ་འགྱུར་ཕྱག་ཉེ་དུ་ཉེ། ཨོ་ཅག་པོ་ལས་ད། ད་ལྟ་འུ་ཚུ་དཔེ་ཆ་ཚུ། སྤྱོད་འཇུག་ཚུ། ཚུར་བསྒྱུར་བུར་ལས་ཨི་ཅིག་ཨི་ཙེ་ཅེ་སངས་རྒྱས་ནི་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཉེ་ཨོ་ཨི་ཅིག་བསྒྱུར་བྱ་ཚུ་བུར་གོ་སོ་ཉེ་ཡ། རྒྱལ་ནང་ངའི་བཀའ་གནང་འོང་དོ་ཡ་ཡ་ཨི་ཅིག་པཎྜི་ཏ་ནིང་། ལོ་ཙཱ་བ་ནང་ངའི་འོས་བསྒྱུར་བུ་ཡིན་ཉེ། ཨི་ཅིག་ད། འུ་ཚུ་མར་ཀམ་བླི་ཐི་དེ་ཤི་ཀམ་བླི་ཐི་ཞུས་ན་བསམ། ད་འུ་ཚུག་ཞུ་ཅེས་ག་ཡིན་ནི་ཉན་ན། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པར་ཕྱག་འཚལ་ཏེ། ད་འུ་ཚུག་གུས་པར་ཉན་ནི་མེད་རེད། ད་ཕལ་ཆེར་གཞན་པ་ག་ཡིན་ན། གུས་པས་ཉེ་པ་ས་པས། ད་ལྟ་ང་ཅག་ག་ཞབས་ཀྱུ་གུ་ས་གུས་ཅིག་པ་ས་པས་ཉེ་རུ་འདུག་རེད། ཕྱག་འོས་ཀུན་ལའང་གུས་པས་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། ཉེ། ད་འུ་ཚུ། དཔེ་ཆ་ནང་ག་དམར་ཆ་ཏོ་ཡིན་ན། རྩོམ་པ་དམ་བཅའ་ཉེ་ཡིན་ད་རྩོམ་པ་དམ་བཅའ། རྩོམ་པ་དམ་བཅའ་ཉག་པོ་ལ་ད་ངས་དེ་དཔེ་ཆ་ཨུམ་དུན་འདི་བུ་དོ་ཡིན་ཉེ་ཡ་ད་བེ་ནང་ཁས་ལོང་ངོ་དོ་དེ། ད་ཨུ་ཁས་ལོང་ངོ་སོ་ཅུ་གེ་ཐེམ་དེ་ཡིན་ཉེ་མེ་ཟིན་ཉེ་ན། དཔེར་ན་ང་དང་ད་ལས་ཀའི་མི་ལ་མ་སོང་ན་ང་དང་ལས་ཀ་དེ་ཡ་ཡོ་ཉེ་ཁས་ལོང་ཚར་རོགས་ཞུ་ཅེ་ཨི་ལས་ཀ་ཅེ། ག་ཡ་བེ་ན་ཡག་གོ་སོ་དེ་རོ་དུམ་ད་ཨི་ཅི་མ་ཡག་གོ་ཡིན་ན་ཨི་ཅི་ང་དང་ཉེ་ཡིན་མོ་ད་ངའི་ཨུམ་དུན་ཡ་ངའི་ཁས་ལོང་ཚར་རོ་ད་ཨི་མ་ཡ་ན་ཀྲིག་ཀྲིག་པ་མོན་ཉེ་བོ་ལ་ཨི་ཅི་གཞན་མ་མི་གཞན་མ་ལང་སེ་ང་དང་ཞིག་ཨུ་ཡ་དེ་ཡ་ངའི་ཁས་ལོང་ཚར་རོ་ཞུ་ཅེ་མ་ཡ་ན་ཨི་ཅི་མི་ཅི་དེ་ཧ་ལམ་དེ་ཟིན་ཡག་གོ་སོ་ལ་ད་བསྟན་མུ་ནོ་ངོ་ཏོ་དེ་ཙི་ཡིན་པས། འོ་ཅག་པོ་ད་བྱང་ཆུབ་སེམས་དཔའ་ཉག་པོ་ད་དཔེར་ན་ད་ལྟ་ང་དང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིན་ན་ནི་ན། ཨི་ཅི་མེ་ཅིག་ཟེར་ཉག་པོ་སུ་ལ་ང་དང་བྱང་ཆུབ་སེམས་དཔའ་ཡིན་པས། ད་བྱང་ཆུབ་སེམས་དཔའ་ཉག་པོ་ལས་སྐྱེས་བུ་ཁྱད་པར་ཅན་སྐྱེས་བུ་དམ་པ། གང་ཟག་ཁྱད་པར་ཅན་པས་སེ། གང་ཟག་ཁྱད་པར་ཅན་ནང་ངེ། གཅིག་ད་ཨུམ་དུན་ཟི་མིན་ཐོ་ཐོ་ལ་ཁས་མོ་ལོང་དུ་ཉེ་བ་ལས་ཀ་ཨུམ་དུན་པྲུ་པྲུ་ལ་ཁས་མོ་ལོང་དུ་ཉེ། ཅི་ན་ཁས་གལ་སྲིད་ཁས་དེ་ལོང་ཚར་རུ་ཞུ་ཅེ་ཨི་ཅིག་ཨི་ལས་ཀ་ཅི། ཡག་ཏེ་ཏེ་ཡ་དུམ་བུར་ཉེ། ལས་ཀ་ཅིག་སྒྲུབ་ཏེ་ཏེ་ཡ་དུམ་བུར་ཉེ། འོ་ཨི་ཅིག་སེ། ད་ང་དང་། ལས་ཀ་ཅིག་ཁས་ལོང་བོ་ཡིན་ན་ཁས་ལོང་བོ་མ་ཏླབ་ཟི་ལོ་ཉག་པོ་ཨི་ཅིག་ཕན་ཡོན་ཟི་ནོ་ཉེ་ན་ང་དང་ངི་ལས་ཀ་ཅིག་སྒྲུབ་ཏེ་ཡུག་གོ་ཕན་ཡོན་དུམ་བུར་ཉེ། ཨི་ཅག་པོ་ལས་རྒྱལ་སྲས་ཆེན་པོ་ཞི་བ་ལྷ་སེ་ད་ངའི་དཔེ་ཅིག་ཨུམ་དུན་འདི་བུ་ཡུག་ཡིན་ཉེ་བེ་ན་ཁས་ལོང་བོ་བེ་སེ་ཨི་ཁས་ལོང་བོ་ཡིན་ན་ཨི་ཅིག་བུ་ཏེ་ཡུག་བུ་ཡ་མཐར་ཕྱིན་མཐར་ཕྱིན་ཡུག་གོ་ཁྱད་པར་ནོ་བེ་སེ་ཨི་ཅིག་ཨུ་ཡ་བུ་ཡུག་ཡིན། ད་ང་དང་སངས་རྒྱས་བཅོམ་ལྡན་འདས་ཚེ་སི་གསུང་ངོ་ནོ་ཉེ་ན། དམ་པ་མང་པོ་ཁས་འཆེ་མི་བྱེད་ལ། གལ་ཏེ་དཀའ་བས་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ལྟ་བུ་ནི། ལྟ་བུ་བཞིན། ཤི་ཡང་གཞན་དུ་བྱེད་པར་མི་འགྱུར་རོ་ཉེ། ད་ཨི་ཟི་ཞུ་དུ་ཉེ་ན། སྐྱེས་བུ་དམ་པ་ཉག་པོ་ལས་ད་བྱང་ཆུབ་སེམས་དཔའ་ངོ་ཏོ་ནང་ངེ། ལས་ཀ་ཟི་མི་ཏོ་ཏོ་བེ་རེ་ཁས་མོ་ལོང་དུམ་བུ་རུ་ཉེ། ཡིན་ད་ཕྱིན་ད་རེ། ཐི་ཁས་ལོང་ཚར་རུ་ཞུ་ཅེ། ཨེ་ཅིག་ང་དང་སྒོར་ཙེ་ག་བྲུས་ཉིན་སྒོར་ཙེ་ག་རི་མོ་བྲུས་ཉིན་ནི་ཅིག་ད་སྒོར་ཅིག་བོད་མ་གི་བསྟན་པ་བེ་ནང་ད་མ་སང་མ་ག་ཡོད་སུ་ཡིན་མེད་བསྟན་རེད་དུ་མེད། ད་ང་དང་ཤུག་ཙེ་ག་བྲུས་ནིང་ཨེ་ཅིག་ཨུམ་ག་ས་ཙེ་ག་བྲུས་ནིང་ཨུམ་ག་བྲུས་ནིང་ཅིག་སྒོར་ཙེ་ག་བྲུས་ཡིན་སྒོར་ཙེ་ག་བྲུས་ཅིག་བསྟན་དུ་མེད། འོ་ངོ་ཏོ་ཡ། ཅིག་བསྟན་སོང་ཡ། ཅིག་ཚེ་ཨུ་ཚུགས་སྒྲུབ་མ་ཏིའུ་ཡིན་ནའི་རང་ཚེ་གཞུག་པ་ག་འུ་ཡ་སྒྲུབ་དུམ་བུར་ཉེ་ཨི་ཅག་པོ་ལས། ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་སི་ཨུ་སྤྱོད་འཇུག་ལེའུ་1་ཡ་འོ་དེ་བྲུས་གོ་སུ་མེད་ད། ཨི་བྲུས་པོ་ལས་ད་ང་དང་བསམ་ཐོང་ནས་ལེམ་འདི་གཏོང་ཡིན་ཕྱིན་ད་རེ་ཡིན་ཀྱང་ཡ་བསམ་བློ་གཏོང་བ་ཡིན་ན་ང་དང་ཞིག་ཨུམ་དུན་འདི་བྲུས་ལ་ཉེ་ན་ཁོ་ཀོ་ནོ་མེད་ད། ད་ནུ་ཨི་ཅེ་ཅིག་སི་ཉ་འོ་སུ་ལ་ད་བརྗོད་བྱ་གཏིང་ཟབ་ཨི་ཅིག་སངས་རྒྱས་བཅོམ་ལྡན་འདས་ཚེ་གསུང་ཉིད་གུ། བརྗོད་བྱ་གང་ཚང་ངོ་། ངས་དང་ཤུམ་ཤུ་ཟུ་མེད་ང་དང་འུ་སྤྱོད་འཇུག་བརྗོད་བྱ་ཁྱད་ཆོས་ལས་ང་ལས་ང་བ་གུ་རོ་ཡིན་ནམ་དེ་ནོ་ཉེ་ཡ། དོན་གང་ཚང་ཉེ་འུམ་དུན་ཚང་ཉེ་འུ་དེ་བྲུས་དགོས་པོ་ལས་ཁྱེད་ཚ། བར་ཆད་ཐེམ་ནོམ་བུར་ཨི་ཅིག་དུས་ཚོད་དེ་གཡོར་དེ་མཐོང་གོ་སུམ་བུར་ཨི་ཅིག་དུས་ཚོད་མཐོང་གོ་ཟིན་པ་ཚ་རང་ཡིན་ནས་ཉམས་ལེན་ཡ། འོམ་དུན་བྲུས་དགོས་སུ་བེ་སེ། ཨི་ཅིག་ན་ཐ་ཆེ་རྩོམ་པ་དམ་བཅའ་ཞུ་སོ་ཡིན་ཉེ། ད་ཨི་ཅིག་ད་ལྟ་འུ་ཀམ་ཙུ་དོན་དག་ཟིག་ཞུ་དུ་ཉེ་ན། བདེ་གཤེགས་ཉག་པོ་ལས། སྤྱི་བཏང་བདེ་ཉེ་ན་བོ་ད་དྲང་པོ་བདེ་ཉག་པོ་ལས་སྐྱིད་དུ་མེད་བདེ་བ། བདེ་བ་ཉོ་ཅི་མེད་ད། ཨི་ཅིག་གཤེགས་ཉེ་ན་ག་ཡུ་ཉེ་དུམ་ད་གཤེགས་པ། ད་བདེ་གཤེགས་ཉག་པོ་ལས་བདེ་བར་གཤེགས་པ། ད་བདེ་བ་ཉེ་ཅི་ང་དང་ད་སྐྱིད་ཉོ་ཅིག་གཏན་དུ་བདེ་བ་ཅིག་འུ་རེ་སྐྱིད་མཐར་ཐུག་པ་ཅིག་ཟི་ལོ་ཉག་པོ་ལས་སངས་རྒྱས་གོ་འཕང་ཅིག་མེད། འོ་སངས་རྒྱས་ཀྱི་གོ་འཕང་ང་ཡར་གཤེགས་མཁན་ཉག་པོ་ལས་སངས་རྒྱས་ཀྱི་གོ་འཕང་ང་ཡར་གྱིས་ཚར་མཁན་ཉག་པོ་ལས་སངས་རྒྱས་ཚར་མཁན་ཉེ་དུ་མེད། ད་ཨིད་སངས་རྒྱས་ཚར་མཁན་ཅི་ཞེས། ཟིན་ནོ་བོ་ཉེ་ན་ཆོས་ཀྱི་སྐུ་མངའ་ཉག་པོ་ལས། ང་དང་ད་ཟིན་ཉག་འོ་ཚོ་ལ་ད་མཁྱེན་པའི་ཡོན་ཏན། སངས་རྒྱས་ཚར་བོ་ཞུ་བྱེད་པེ་ཤ། མཁྱེན་པ་ཅིག་མཁྱེན་པ་བླ་ན་མེད་པ། མཁྱེན་པ་ང་དང་ངེ་ད་ཅིག་མཁྱེན་པ་ཉེ་ན་ཀ་ནོ་ཡིན་མེད་ད། ཐུགས་ཡོན་ཏན་ཅིག་བླ་ན་མེད་པ། རང་མ་ཐོབ་འུ་ཡ་ནོ་ཨིད་སྐུ་མངའ་ཉག་པོ་ལས་བེ་ཤ་ནོ་འུ་ཉེ་བར་ལྡན་པ་མངའ་བ་ཡོད་པ་ཉོ་ཅི་ན་ཐི་ན་ཡིན་མེད། འོ་ཨིད་ད། ཉག་པོ་ལས་བདེ་གཤེགས་ཆོས་ཀྱི་སྐུ་མངའ་ཉག་པོ་ཨིད་སུ་ལོ་ཉག་པོ་སངས་རྒྱས་ཡིན། སངས་རྒྱས་ཤིག་ཡ། ཨི་ཅིག་སྲས་བཅས་དང་ཉག་པོ་ལས་སྲས་བཅས་ཉག་པོ་ལས་བྱང་ཆུབ་སེམས་དཔའ། རྒྱལ་བའི་སྲས་ཉིད་ཀྱང་བྱང་ཆུབ་སེམས་དཔའ་ཤ་རྒྱལ་བའི་སྲས་ཟིན་ཉིད་དུ་ཉན་ན་བྱང་ཆུབ་སེམས་དཔའ་ཉོ་ཅིག་ག་ཡ་དཔེར་ན་ང་དང་རྒྱལ་ནིང་ཨི་ཅིག་རྒྱལ་བུ་བུ་ཚ་ཤ་སྲས་ཉིད་ཡིན་པ་རེད། རྒྱལ་ནིང་བུ་ཚ་ཤ་ཟིན་ཉིད་ན་རྒྱལ་གཅིག་གི་ཨ་ཕ་གཅིག་གི་ཨི་ཅིག་ཞོག་ཅིག་བེ་ནང་ད་བུ་ཚ་བེ་ཤ་སྲས་ཉིད་དུ་ངོ་ཏོ་ཡ་ཨི་ཅིག་སངས་རྒྱས་བཅོམ་ལྡན་འདས་གུ། སངས་རྒྱས་བཅོམ་ལྡན་འདས་སའི་ཆོས་གསུང་ཆོས་ཀྱི་ཉམས་ལེན་ཡ་ཡ་ཅིག་བྱང་ཆུབ་སེམས་དཔའ་ཤོང་འོ་བེ་སེ་ཨིད་ངོ་དོ་ཡ་ཡ་བེ་ཤེ་རྒྱལ་བའི་སྲས་ཉེ་དོ་མེ། ཨི་ཅིག་ཨིད་རྒྱལ་བའི་སྲས་ཉག་པོ་ཨིད་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་ནིང་ཨི་ཅིག་མེ་ནུ་དེ་ང་དང་ཉན་ཐོས་ནིང་རང་རྒྱལ་རང་རྒྱལ་ཉེ་ལ་ད་གཡོར་དེ་རོ་དུ་མེ་འོ་ན་གང་ཐི་གང་ཐི་ཞིག་གོ་རྒྱུ་ཡ། ཨི་ཅིག་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པས་ཕྱག་འཚལ་ཏེ་ཉག་པོ་ལ་ད། བྱང་ཆུབ་སེམས་དཔའ་ནིང་ཅིག་སངས་རྒྱས་ནས་བྱང་ཆུབ་སེམས་དཔའ་ཙམ་ཟེར་མ་ཚད་ཅིག་རང་རང་སོ་སོ་ད། རྩ་བའི་བླ་མ་ནོམ་བུར་ཅིག་དེ་ཨིད་མེ་ནོ་ད་རང་རང་སོ་སོ་ཕ་མ་ནོམ་བུར་ཅིག་ཨན་ཨ་ཞང་ད་རང་ལས་རྒན་ཤོས་ད་ཨིད་སུ་ཤ་ཨི་ནང་ཨི་ཕྱག་ཕྱག་ད་གུས་ཞབས་ཡག་ཆོག་གུ། གུས་ཞབས་ཡག་ཆོག་གུ་ནིང་གུས་ཞབས་ཡག་ཕེ་ཏོ་ནོ་གང་བཤད་ཡ་ཨི་ཅིག་ངས་དེ་ད་གུས་པར་ཕྱག་འཚལ་ཡ། ཨི་ཅིག་ཕྱག་འཚལ་ཡ་ད་ཟེར་ཡ་ལོ་ཉག་པོ་ལས། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་དང་ཉག་པོ་ལས། བདེ་གཤེགས་ཉེ་ནི་དོག་ན་ཞུས་མེད། སངས་རྒྱས་ཡ་ཨི་ཅིག་སྲས་ཉག་པོ་ལས་བྱང་ཆུབ་སེམས་དཔའ་ཡིན་ད། ད་བྱང་ཆུབ་སེམས་དཔའ་སི་ཨི་ཅིག་ཉམས་ལེན་ཡ་མ་ད་བྱང་ཆུབ་སེམས་དཔའ་ཉོ་ཅིག་ཟི་ཟི་ཡ་དོ་ལོ་ག་ཡ་ག་ཡ་ཡ་དོ་ལོ་ཉེ། བྱང་ཆུབ་སེམས་དཔའ་ཉིད་དགོས་འདུན་འདི་བཞིན་ཉེ་དུ་ལོ། བེ་རེ་ལས་ཀ་ཟི་ཡ་དུ་ལོ། བེ་རེ་ཉམས་ལེན་ཟི་ཡ་དུ་ལོ། འོ་ཨི་ཅིག་ད་ངས་དེ་སྡོམ་ལ་ཉག་པོ་ལས་མདོར་བསྡུས་དེ་ཚུར་ཕྱོགས་སྡོམ་ཡ་ཡ་ཨི་ཅིག་ངས་འཇུག་པ་ཉག་པོ་ལས་ད་བཤད་རྒྱུག་ཡིན། ཨི་ཅིག་བཤད་རྒྱུག་ཡིན་སྙམ་ད། འོ་རེ་བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ད་ཨི་བཤད་རྒྱུག་ཅིག་ངས་ཅིག་ད་ང་དང་ཟི་ཉག་སུ་ལ་ད། མཁས་པ་ངོ་ཐོག་དེ་ཡ་ང་དང་ཞུ་ཀ་ནོ་ཉེ་ཡ་དབུ་ཡ་ཞུ་དུ་བ་ཉེ་ན་མེན་ཉེ། ད་ཨི་ཅི་ག་ཡ་ཞུ་དུ་ཉེ་ན་ལུང་བཞིན་ཉག་པོ་ལས་སངས་རྒྱས་བཅོམ་ལྡན་འདས་སི་གསུང་ཉེ་བོ་ཨི་ཅི་ངའི་ད་འུ་ཚོ་མདོར་བསྡུས་དེ་ཡ་ཡ་བཤད་དུ་ཡིན་ཉེ། བྱས་ཙང་ད་ཤོ་དེ་བསམ་སྲིད་མེད་ད། སངས་རྒྱས་བཅོམ་ལྡན་འདས་སི་བྱང་ཆུབ་སེམས་དཔའ་ད་ཉམས་ལེན་ག་ཡ་ཡག་གོ་སོ་ཨི་ནང་གམ་སངས་རྒྱས་བཅོམ་ལྡན་འདས་སི་གྲ་རྒྱས་ཤིང་རྒྱས་པ་བའི་གསུང་ཉེ་བོ་ནོམ་བཞིན་ད་རེ་ཨི་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷ་སི་དེ་ཞིག་འུ་ཚོ་སྤྱོད་འཇུག་ཚོ་རྩོམ་ཡ་ཅིག་སོས་དེ་ཡ་བྲུས་གོ་སོ་རྒྱུ་མཚན་ཟི་ལོ་ཉག་པོ་ལས་ད་རྒྱུ་མཚན་དབུ་འཛིན་ཉེ། སངས་རྒྱས་བཅོམ་ལྡན་འདས་སི་གསུང་ཉེ་གོ་ད་འབུམ་28000་པ་ལ་སོགས་པ་ད་ཅིག་ཡོར་ཡོར་ནོམ་མེ་རེ་བཀའ་འགྱུར་བཀའ་འགྱུར་བཀའ་ཡོར་ཡོར་ནོ་བེ་སི་ད་ཨི་ཅིག་མང་ཧྲ་གོ་དེ་ནི་སྒྲ་རྒྱས་ཧྲ་གོ་ནོ་བེ་སེ་ཨི་ཅིག་ད་ཅིག་དབང་པོ་རྣོན་པོ་ཉེ་གོ་སོ་བ་འོ་ཨུམ་དུན་ན་སི་བཀའ་འགྱུར་ལ་དེ་ད་ང་དང་ངོ་ཐོག་མི་ཅིག་ཨུམ་དུན་ད་རིག་པོ་མོ་ནོ་ཅིག་ཨུམ་དུན་ན་སི་ཀན་མ་དེ་ཡོད་བེ་སེ་ཨི་ཅིག་མདོར་བསྡུས་དེ་ཡ་ཡ། འོ་རེད། བདུད་པོ་དེ་ཡ་ཡ་འོ་ཚིག་དེ་ཞིག་འུ་ཚོ་འོ་ཡ་ད་མ་ཚད་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཉིའུ་ལས་ལྷག་བཤད་རྒྱུ་མི་ནོར་བཞིན་ད་རེད། ཨེ་ཅིག་མར་གནང་སྟངས་ཅིག་ཨེ་ཅིག་ཧ་ལམ་འདི་མདོར་བསྡུས་ངོ་ཐོག་འདི་ཡ་ནོར་བས་སེ་ཨེ་ཅིག་ངས་ཨི་ཅིག་བཤད་དུ་ཡིན་ཉེ། ལུང་བཞིན་མདོར་བསྡུས་ནུས་ནས་བརྗོད་པར་བྱ་ཉེ། འོ་ཡང་ཅིག་དེ་ཞིག་ད་ཧ་ལམ་འདི་ཚབ་ཚབ་ལ་འདི་ནི་ཟིན་ཉེ་ནི་དེ་ཞིག་འུ་ཚོ་རྡ་རམ་ས་ལ་ག་རྒྱལ་བ་རིན་པོ་ཆེ་ཤ་བརྟན་བཞུགས་ཕུལ་དུ་མེད། འོ་ཅི་ཟེར་ངས་བརྟན་བཞུགས་གོ་གི་གོ་སོ་ར་ཨི་ཅིག་ཟེར་ད་དེ་ཞིག་ཀུ་ཀམ་པི་ལིཊ་ཚོ་ཡ་ཡ་འོ་ཡ་ངས་ཡུག་ཡིན། ཨི་ཅིག་ད་ཧ་ལམ་འདི་ཚབ་ཚབ་ཡ་ཤ་དོ་བས་ཟེར་དེ་ག་འདི་འུ་ནན་ཚོ་ག་ལོག་སྐྱོ་ནིང་ཆ་ཏོ་འུམ་འདི་ལ་ར་སི་བས་ཡིན་པོར་འུམ་འདི་ནོ་ཡིན་ན་ཨི་ཅིག་ངས་དག་ཤོམ་ན་ཐ་ཅིན་ཞུ་སོང་ངོ་དོ་ཡིན་པོར་ཡི་དང་སེབ་མོ་ཤོང་ངོ་ནིང་ཧ་མོ་གོ་སོ་ནིང་འུམ་འདི་ར་སོ་ཡིན་ན་ངས་ཤེས་ཅིག་སྒེར་ཟུར་ག་ཅིག་འབྲེལ་བ་གནང་ཤེར་དེ་ངས་ཞུ་ཡུག་ཡིན། ཐུགས་རྗེ་གནང་།